རེད་བ། ས་བཅད་བཞི་གི་ནང་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར། མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར། ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བའི་ཚུལ། འོ་ད་དེ་ནས་ནི་གདམས་པ་དངོས་ཀྱང་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བྱས་ནས། འོ་ད་དེ་འདྲའི་གི་ད་ས་བཅད་བཞི་གི་ནང་ལ། ས་བཅད་བཞི་གི་ནང་ལ་བསྡུས་པ་ཡིན་ཙང་། ད་འདི་དེ་རིང་གི་ད་སྐབས་སུ་བབ་པའི་བཤད་མཚམས་དེ་ད་ཁ་སང་གི་གཞུག་དེ་ནས་མ་ཡིན་པ་ཡིན་ཙང་། ད་ད་ལྟ་བའི་ས་བཅད་དངོས་གཞི་ལ་སླེབས་ཡོད་མ་རེད། འགོ་ནས་མར་སྔོན་འགྲོ་ཆོས་བཤད་ཀྱི་ཐོག་ནས་མར་འགྲོ་ཡ་དེ་ཡིན་པ་རེད། ས་བཅད་དངོས་གཞི་ལ་སླེབས་ཡོད་མ་རེད། ད་ས་བཅད་དངོས་གཞི་ལ་མར་སླེབས་པའི་ཁ་ཐུག་ནས་ཨ་ནི་དམིགས་རྣམ་སྐྱོང་བྱས་ནས། མི་གི་ད་ཅིག་སློབ་བླ་མ་ཡིན་ནའི་མི་གི་ད་ཁོ་ཉི་མ་རེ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 ་གི་ཐོག་ནས་དེ་མར་ཆོས་མར་བཤད་ཡ་དེ་ཨ་ནི་སོ་སོའི་དམིགས་རྣམ་རེ་གང་ཐུབ་ཐུབ་བསྐྱངས་བྱས་ནས་མར་བཤད་དགོས་ཡ། སློབ་མ་ཚོ་ཡིན་ན་ཉི་མ་རེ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 ་ལ་དེ་ནི་བས་བཤད་བཞག་པ་དེ་ཨ་ནི་དམིགས་རྣམ་སྐྱོང་བྱས། བླ་མ་ཡིན་ན་ད་བཤད་པ་བཞི་བཤད་བྱས་ནས། དེ་རིང་གི་དེ་བཤད་པ་གསུམ་གསུམ་མར་བཤད་ཀྱོག་ཀྱོག་ཨ་ནི་སང་ཉིན་ཞོགས་ཀས་དེ་རིང་གི་བའི་བཤད་པ་ལྷག་མ་དེ་བཤད། དེའི་རྗེས་ལ་ཡང་དེ་ནི་དེ་རིང་གི་བའི་བཤད་ཡག་གི་མཚམས་ནས་མར་བཤད་དགོས་ཡ། སློབ་མ་ཚོ་ཡིན་ན་ད་ག་ནང་བཞིན་གྱི་དེ་ནི་བཤད་པ་བཞི་གསུངས་པ་ནང་ལྟར་བྱས་ནས་ཨ་ནི་མར་ཉི་མ་རེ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 ་གི་མར་དེ་རིང་བཤད་བཞག་པ་དེ་མར་དམིགས་རྣམ་སྐྱོང་བྱས་ནས་བས་གང་ཐུབ་ཐུབ་ཀྱི་མར་སྒོམ་རྒྱབ་འདུག་སེ་བྱས་ནས་དེ་ནི་བཤགས་སྒོམ་བྱས་ནས་མར་བཤད། བྱས་དགོས་ཡ་ཅིག་དེ་འདྲ་ཡིན་པ་རེད། དངོས་གཞི་ནས་མར་སླེབས་ཡོང་དུས་གང་ན། ད་དེ་རིང་དེ་ཨ་ནི་ཁ་སང་གི་མཚམས་དེ་ནས་མར་བཤད་པ་ཡིན་ཙང་། དེང་སང་སྙིགས་མའི་དུས་དུས་ཚོད་ངན་པ་རེད་ཟེར་མོད། འོ་ཅག་ལ་དུས་ཚོད་འདི་ལས་བཟང་བ་ཞིག་སྔོན་ཆད་འཁོར་བ་ཐོག་མེད་ནས་དེང་ཕན་ལ་བྱུང་མ་མྱོང་བ་རེད་གསུངས། ད་རེས་ལན་གཅིག་འདི་ལྟ་བུ་སྐབས་རྙེད་པས། འདི་ལྟ་བུ་སྐབས་རྙེད་པའི་དུས་འདིར་སངས་རྒྱས་ཀྱི་གོ་འཕང་དེ་ཅི་ནས་ཀྱང་དེ་ནས་སྒྲུབ་དགོས། དེས་ན་ཆེད་དུ་བྱ་བའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བྱང་ཆུབ་ཀྱི་སེམས་ཀྱི་དམིགས་རྣམ་གསལ་འདེབས། དེ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་སྒོ་ནས་ཀུན་སློང་བཅོས་པ་ཡིན། དེའི་རྩོལ་མེད་ཀྱི་མྱོང་བ་ནམ་ཐོན་པ་ན་བྱང་ཆུབ་ཀྱི་སེམས་སྐྱེས་པ་ཡིན། དེ་ལྟ་བུ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པ་ལ་དེ་སྒྲུབ་དགོས། དེ་སྒྲུབ་པ་ལ་སྒྲུབ་ཚུལ་ཤེས་དགོས། དེ་མི་ཤེས་ན་ཆོས་བྱེད་འདོད་ཀྱི་དེ་ནས་དབེན་པའི་གནས་སུ་སོང་ཡང་སྔགས་འདྲ་བགྲང་། སྨོན་ལམ་འདྲ་འདེབས། ཡང་ན་སེམས་རེ་བ་དང་སེམས་གནས་ཐིམ་པོ་རེ་ཙམ་བསྒོམ་པ་ལས། ཅི་ཡང་དེ་ནི་བྱེད་མི་ཤེས་པ་དེ་འབྱུང་བ་ཡིན་གསུངས། ཆོས་སྒྲུབ་ཚུལ་ཤེས་པ་ལ་ཚང་ལ་མ་ནོར་བའི་གདམས་ངག་ཞིག་ལ་བསླབ་དགོས་པས། དེ་ལྟ་བུའི་གདམས་ངག་གི་རྒྱལ་པོ་ལྟ་བུ་བྱང་ཆུབ་ལམ་གྱི་རིམ་པ་འདི་ཉིད་ཡིན་པར་འདུག་པས། དེའི་ཕྱིར་བདག་གིས་བྱང་ཆུབ་ལམ་གྱི་རིམ་པ་འདི་ལེགས་པར་གསན། ལེགས་པར་ཉན་ནས་ཉམས་སུ་ལེན་སྙམ་པའི་ཀུན་སློང་བསྐྱེད་དགོས་སོ། དེས་ན་སྤྱིར་ཀུན་སློང་བཅོས་པ་འདི་གང་གིའང་དེ་ནི་མགོར་གནད་ཆེ་ཞིང་ལྷག་པར་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཉན་པ་ཀུན་སློང་ཡང་གང་བྱུང་གིས་མི་ཆོག་པར་བྱང་ཆུབ་ཀྱི་སེམས་མ་དག་བཅོས་མ་ཚུན་ཆད་ཀྱིས་ཟིན་པ་ཞིག་དགོས་པས། དེ་ཡང་སེམས་བསྐྱེད་ཀྱི་ཉམས་མྱོང་ཡོད་པ་རྣམས་ལ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཞེས་སོགས་ཚིག་ཉུང་ངུ་གསལ་བཏབ་ཀྱང་ཆོག་མོད། ལས་དང་པོ་བ་ལ་དེ་ཙམ་གྱིས་ཡིད་འགྱུར་མི་ཐོན་པས། དལ་འབྱོར་དོན་ཆེན་རྙེད་དཀའ་ནས་བརྩམས་ཏེ་རིམ་གྱིས་གསལ་བཏབ་ན་བྱང་ཆུབ་ཀྱི་སེམས་ཀྱི་དམིགས་རྣམ་ལ་ཡིད་འགྱུར་ཐོན་པ་འོང་གསུངས། དེ་ཡང་འདི་ནི་ལམ་རིམ་ཙམ་མ་ཟད་རི་བོ་དགེ་ལྡན་པ་རྣམས་ཀྱི་དབང་ལུང་ཁྲིད་སོགས་གང་འཆད་ནའང་སྔོན་འགྲོ་ཀུན་སློང་བཅོས་སྐབས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བ་རེ་འབྱུང་བ་དང་། ཐ་ན་སྨོན་ལམ་ལྟ་བུ་ཙམ་ན་ཡང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མདོར་བསྡུས་པ་རེ་མ་ཚང་མེད་པར་འབྱུང་བ་འདི། རང་ཅག་བཀའ་གདམས་གསར་རྙིང་གི་བསྟན་པའི་ཁྱད་ཆོས་བླ་ན་མེད་པ་ཡིན་ཞེས་བདག་གི་བླ་མ་རིན་པོ་ཆེ་གིས་ཡང་ནས་ཡང་དུ་གདམས་པར་མཛད་པས། ཁྱེད་བསྟན་པའི་ཐུགས་ཁུར་ཐེག་པ་རྣམས་ཀྱིས་དེ་ལྟར་སློབ་པར་མཛད་དགོས་གསུངས། རེད་བ། ད་ང་ཚོ་བྱང་ཆུབ་ཆོས་ཉན་བཤད་ག་འདྲ་ཞིག་བྱས་པ་ཡིན་ན་ཐ་ཅིག་བི་གའི་བྱང་ཆུབ་ལམ་རིམ་ཉན་བཤད་བྱས་པ་ཙམ་དུ་མ་ཟད་པའི་ད་བི་གའི་མདོ་དང་སྔགས། རེད་བ། ད་དབང་ལུང་ཁྲིད་ག་འདྲ་ཅིག་ཡོད་པའི་ཉམས་ལེན་བྱས་པ་ཡིན་ན། ཉན་བཤད་བྱས་པ་ཡིན་ན་ཡང་ཅིག་ཀུན་སློང་བཅོས་པ་དེ་རེད་བ། ད་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་པ་ཡིན་ཙང་ཐོག་མར་ཀུན་སློང་བཅོས་པ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། ཀུན་སློང་དེ་ཡང་ད་གང་བྱུང་གིས་མི་ཆོག་པ་བྱས་ནས་ཀུན་སློང་དེ་ལ་ཅིག་མ་མཐའ་བི་གའི་ཡིན་ན་ད་ཅིག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ད་རེད་བ། ད་ད་གིན་གོང་ནས་ཞུས་པ་ནང་ལྟར་བྱས་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་འགྲོས་དང་མཐུན་པ་ཅིག་བི་གའི་ད་མ་མཐའ་མདོར་བསྡུས་རིམ་པའི་ཅིག་མ་ཚང་ན་མི་འགྲིག་ཡ་རེད་བ། དེ་འདྲའི་ཚང་བ་ཅིག་གི་ཐོག་ནས་ཨ་ནི། རེད་བ། ད་སྨོན་ལམ་བརྒྱབ་པ་ཡིན་ན་འདྲ། བསྔོ་བ་བྱས་པ་ཡིན་པ་ཡིན་ན་འདྲ། འོ་དེ་འདྲའི་གི་ཐོག་ནས་ད་ལམ་གྱི་འགྲོས་དང་མཐུན་པ་ཅིག་སྐྱེས་བུ་གསུམ་གྱི་ལམ་གྱི་འགྲོས་དང་མཐུན་པ་ཅིག་བྱས་ནས་ཨ་ནི་འདུག་སེ་བྱེད་དགོས་ཡ་དེ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པའི་ཁྱད་ཆོས། བཀའ་གདམས་གསར་རྙིང་གི་དེ་ནི་བའི་བསྟན་པའི་ཁྱད་ཆོས་ཡིན་གསུངས་འདུག་བ། འོ་དེ་འདྲའི་གི་ཐོག་ནས། མཁྱེན་དགོས་ཡ་ཅིག་ཡིན་པ་རེད། འོན་ཀྱང་རེད་བ་ད། ཚེ་དབང་ལྟ་བུ་བྱེད་སྐབས་དལ་འབྱོར་དོན་ཆེན་རྙེད་དཀའི་སྒོ་ཙམ་ལས་མི་རྟག་པའི་སྐོར་སུ་སྐྱེ་འབྲས་ཀྱི་གནད་འཆུག་ཏུ་མ་སོང་བ་ཕྱག་ལེན་ཡིན། འདི་བཀའ་བརྒྱུད་པ་དག་ལས་ལ་ལས་ནི་ཐོས་ན་སྐལ་བ་བཟང་བཟང་ལྟ་བུ་ཡིན་གསུངས། ཐོས་ན་འདི་ནི་སྐལ་བ་བཟང་བཟང་ལྟ་བུ་ཡིན། རེད་པ་ད། ཉམས་ལེན་ནི་མི་ནུས་སྙམ་ནས་འོངས་པ་ཡང་ཡོད། ལ་ལ་ནི་ཁྱེད་ཅག་འགྲོ་ན་ཡང་ང་ཡང་འགྲོ་ཞེས་གཡམ་རྒྱུག་ལྟ་བུས་འོངས་པ་ཡང་ཡོད། འོན་ཀྱང་དབང་ཆེན་སོགས་གཞན་དང་མི་འདྲ་བར་འདི་ཞུས་ནས་འདྲོངས་ཆོག་ཞེས་སྙམ་པ་སོགས་ནི་མི་འབྱུང་། དེ་མིན་དབང་ཆེན་སོགས་ལ་ཡིན་ན་འདི་ཞུས་ནས་སྔགས་འདྲེན་པ་སོགས་ཀྱི་འདྲེ་གདོན་འདུལ་བའི་ནུས་པ་ཐོན་པ་དང་། ནད་གདོན་ཞི་བ་དང་ནོར་སྒྲུབ་དབང་འདུས་སུ་བྱེད་བསམ་པ་དང་། འགའ་ཞིག་གིས་ནི་ཐོས་རྒྱ་གང་ཆེ་ཞིག་བྱས་ཏེ་ཆོས་ལ་ཚོང་ཚོང་གི་འདི་ནི་མ་རྩ་ལྟ་བུ་བྱས་ནས་སོག་ཡུལ་ལ་སོགས་སུ་ཚོང་བྱེད་སར་འགྲོ་བ་ལ་སྣང་མོད། དེ་དག་ནི་ཆོས་ལ་བརྟེན་པའི་སྡིག་པ་ཚབས་པོ་ཆེ་གསོག་པ་ཡིན་ཏེ། སྟོན་པ་སངས་རྒྱས་ཀྱིས་ཐར་པ་དང་ཐམས་ཅད་མཁྱེན་པའི་སྒྲུབ་པའི་ཐབས་སུ་གསུངས་པ་རྣམས་ཚེ་འདི་ཡི་དོན་དུ་ཁྱེར་བ་རྒྱལ་པོ་ཁྲི་སྟེང་ནས་ཕབ་སྟེ་ཕྱག་དར་གྱི་ལས་བཅོལ་བ་དང་མཚུངས་པ་ཡིན་ནོ། ད་དེ་ལ་སྔར་བཤད་པའི། དེ་ལྟར་སྔར་བཤད་པའི་ཀུན་སློང་ངན་པ་རྣམས་ཡོད་པར་སྣང་ན། ཕར་དོར་ནས་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་དེ་ནས་གསལ་ལེགས་པར་བཏབ་ནས་གསན་པར་ཞུ། གསུངས་པ་བྱས་ཏེ། ད་དེ་ཡིན་གཅིག་གི་ད་ཀུན་སློང་བཅོས་པ་ག་དུས་རེད་པ། ད་ཀུན་སློང་སྔོན་འགྲོ་ཆོས་བཤད་ཀྱི་ཀུན་སློང་བཅོས་ཚུལ་དེ་ཡིན་པ་རེད། དེའི་ཕྱིར་རེད་པ། ད་ཀུན་སློང་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་ཆོས་བྱས་པའི་ཁ་ཐུག་ལ་ཡང་ཀུན་སློང་གལ་ཆེན་པོ། གཅིག་དུས་རྒྱུན་སོ་སོའི་འཚོ་བ་གི་ནང་ལོགས་ལ་བའི་གཅིག་ལས་ཀ་རོགས་བྱས་ན་ལས་ཀ་བྱས་རང་དོན་ཡིན་ནའི་འདྲ་གཞན་དོན་ཡིན་ནའི་འདྲ་གཅིག་ཀུན་སློང་དེ་བཟང་པོ་ཞིག་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད། ཀུན་སློང་བཟང་པོ་མེད་ན་ཨ་ནི་ལས་ཀ་ག་རེ་ཡིན་པ་ཡིན་ན་ཁོ་དོན་དག་མི་འགྲུབ་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་ཀུན་སློང་ལ་རག་ལས་པ་ཅིག་བྱས། ཀུན་སློང་བཟང་པོ་ཅིག་འཁྱེར་ནས་ལས་ཀ་བྱས་པ་ཡིན་ན་སོ་སོའི་བྱ་བ་ལམ་འགྲོ་རྒྱུག་ཡ། ཀུན་སློང་ངན་པ་ཅིག་འཁྱེར་པ་ཡིན་ན་ཡང་གནས་སྐབས་ཅིག་ལ་ཡང་ཅིག་སོ་སོའི་བི་གའི་རླུང་རྟ་རུ་དང་ཅིག་དར་བའི་ཁ་ཐུག་ལ་ཨ་ནི་ལམ་འགྲོ་ར་བ་ཅིག་དང་ཅིག་ཁྲ་ཁྲ་སིང་སིང་ར་བ་ཅིག་ཡག་པོ་ར་ཅིག་ཡོང་མདོག་ཁ་པོ་ཅིག་ཡོད་རེད། དེ་ཡིན་ནའི་ཡང་ཁོ་ཕུགས་སུ་ད་མི་བདེ་བ་ཅིག་དང་ཕུགས་སུ་བི་གའི་ཕུང་བ་ཅིག་ཆགས་ཀྱི་ཡོད་ཙང་ཀུན་སློང་དེ་ངེས་པར་དུ་བཟང་པོ་ཅིག་དགོས་ཀྱི་ཡོད་རེད་བ། ཀུན་སློང་བཟང་པོ་དེ་གལ་ཆེན་པོ་ཞེ་དྲག་རེད། དཔེར་ན་ཅིག་མི་ཡི་རེད་བ་ད་རེད། ད་རེད་བ་ད། འོ་དེ་བྱས་ནས་ད་འདི་བྱས། ད་ཀུན་སློང་བཅོས་པ་དེ་བྱས། ད་དེ་ནས་ཀུན་སློང་བཅོས་པའི་སྐོར་སོང་ནས་དངོས་གཞི་གསན་པར་བྱ་བའི་ཆོས་ནི་ཟེར། ད་དེ་ལ་དང་པོ་ཉམས་སུ་བླང་བྱའི་ཆོས་ཀྱང་སྟོན་པ་སངས་རྒྱས་ནས་གསུངས། པཎྜི་ཏ་རྣམས་ཀྱིས་བཤད་པས་གཏན་ལ་ཕབ། གྲུབ་པའི་དབང་ཕྱུག་རྣམས་ཀྱིས། གྲུབ་པའི་དེ་ནི་རོ་ད། གྲུབ་པའི་དབང་ཕྱུག་རྣམས་ཀྱིས་བསྒོམས་ནས་ཉམས་རྟོགས་རྒྱུད་ལ་འཁྲུངས་པ་ཞིག་ལ་ཉམས་ལེན་བྱེད་དགོས་ཀྱི། གཞན་དུ་སངས་རྒྱས་ཀྱིས་གསུངས། སངས་རྒྱས་ཀྱིས་མ་གསུངས་པ་མཁས་གྲུབ་གཞན་གྱིས་མ་ཤེས་པའི་མན་ངག་ཟབ་ཟེར་བ་ཅི་ཙམ་དེ་ནི། བསྒོམས་ཀྱང་འབྲས་བུ་ཡང་སངས་རྒྱས་ཀྱིས་ཀྱང་མ་རྙེད་པ་གཞན་ལའང་དེ་ནི་མ་གྲུབ་པ་ཞིག་འོང་ཉེན་ཡོད། དེས་ན་དང་པོ་ཉམས་སུ་ལེན་བྱའི་ཆོས་ལ་བརྟག་ཅིང་དཔྱད་དགོས་ཏེ། རྗེ་ས་པཎ་གྱིས། རྟགས་དང་ནོར་བུ་ལ་སོགས་པའི། ཅུང་ཟད་ཙམ་གྱི་ཉོ་ཚོང་ལ། ཀུན་ལ་དྲི་ཞིང་བརྟགས་ནས་སྤྱོད། ཚད་པའི་བྱ་བ་ཅུང་ཟད་ལ། དེ་ལྟའི་འབད་པ་བྱེད་པ་དང་། སྐྱེ་བ་གཏན་གྱི་ལིང་ནི། དམ་པའི་ཆོས་ལ་རག་ལས་ཀྱང་། ཆོས་འདི་ཁྱི་ཡི་ཁ་ཟས་བཞིན། གང་ཁྲིད་དེ་ལའང་དེ་ནས་རོ་ད། བཟང་ངན་གང་དུ་མ་སྤྱོད་པར། གང་ཁྲིད་དེ་ལ་གོས་པར་མཛོད། ཞེས་གསུངས་པ་ལྟར། རང་ཅག་རྣམས་རྟ་ལྟ་བུ་ཉོ་ཚོང་བྱེད་ནའང་བརྟག་དཔྱད་རྣམ་གྲངས་མང་པོ་བྱེད། འོ་ཡང་དེ་ནི་ཐོག་དམ་ལྟ་བུར་ཞུ། གཞན་མང་པོ་ལ་ཡང་དྲི། གྲྭ་རྐྱང་ལྟ་བུའི་ཚོད་ན་ཡང་བྱ་ཞིག་ཉོས་ནའང་མདོག་དང་ལྗིད་དང་དབྱིབས་ལ་དེ་ནི་ལན་དུ་མར་བརྟག། ཆུ་ཤོར་བ་ལ་སོགས་པ་སྐྱོན་ཨེ་འདུག་ནན་ཏན་དུ་བལྟ། གཞན་དག་ལ་ཡང་དྲི། དེ་ལྟར་དེ་ནི་བས།